9 དང་སྐར་མ་45་ཟིན་གྱི་འདུག་ཡ་ལགས་སོ། ཨ་ནི་ད་ལྟ་ནང་ལོགས་ད་དེ་དགོང་དག་ཁ་ལག་དེ་བྱས། དེ་མཉམ་དུ་ཨ་ནི་ད་རིང་ང་ཚོ་སི་ཊེ་དེ་ག་རང་བྱས་རེད་རོ་ཡིན་ལ། སི་ཊེ་དེ་ག་རང་། དེ་ས་ཆ་དེ་མིང་ག་རེ་ཟེར། བྷའུ་ན་གར། བྷའུ་ན་གར། ཨ་ནི་འདི་ད་ལྟ་ཚོང་རྒྱག་མཁན་དེ་བདེ་སྐྱིད་གླིང་གཞིས་ཆགས་དང་རཱཇ་པུར་གཞིས་ཆགས་ཨ་འདི་རུ་ཟིན་ས་རེད། འདི་མཐོང་མྱོང་འདི་འདུག་ར། ལགས་སོ། ཨ་ནི་མར་ཀེ་ཊི་འདུག་འདི་ཟུར་ལ་འདི་སི་ཊོལ་འདི་ནི་མོ་སུ་ཞིག་དང་མེ་ལ་ག་ཅིག་འགྲོ་ཡིན་ས་རེད། ཅིག་ཡོད་འགྲོ། ཡ་ཡ་ནང་ལ་འགྲོ་ནི་གི་འདི་སྐོར་ར་བསྐོར་རོ། བྷའུ་ན་གར། མི་མང་ཚོང་ཚ་ནས་འགྲོ་ས་ཞིག་ག་ཞིག་དང་། ཁ་ཤས་གཏོང་གི་ཐོན་ཚར། ཁ་ཤས་གཏོང་གི་ཐོན་ཚར་ད། པེག་ཞིག་འགྲོ་ཚར། པེག་ཞིག་འགྲོ་ཚར་ད། ཡ། དེ་བ་ནི་ཅ་ལག་གཙོ་བོ་འགྲོ་ས་ཞིག་ར། འགྲོ་ས་ཞིག་ཁྲིས་མ་སི་འགྲོ་བ། ཨ་ནི་འོ། དེ་བི་ཌིའོ་སང་ཉིན་སླེབས་ཀྱི་རེད་ད། སང་ཉིན་དགོང་དག་སླེབས་ཀྱི་རེད། ད་ཅི་ན་ད་རེས་ཀ་དེ་བི་ཌིའོ་ངས་ཐོག་མ་སུ་ད་དུ་དེ་ཚོ་ཚང་མ་བཟོས་ཟིན་ནས་བླུགས་ཟེར་རོ། དེ་ཚོ་མཐོང་འགྲོ་གི་རེད། ད་ལྟ་འོ་ཁ་ལག་ཕ་ཡི་ཅི་དེ་ཞིག་ཡོད་རེད། ཨ་ལེ་དགོང་དག་ཁ་ལག་དེ་ཁྲིད་རེད། བྷའུ་ན་གར། ཨ་ནི་ང་ཐལ་ལ་སོ་སོ་ཞིག་གྱོང་པོ་རེད་ང་ཚོ། ཨོ་ལེ། ཐལ་ལ་སོ་སོ་རུ་གཅིག་ཡོད་ནག་རིགས་ལོ་ཤ་དེ་ཞིག་ཀུན་སྤྱོད་སུ་ཏིས། ནས། ཐལ་ལ་སོ་སོ་དེ་ཁྱེད་ཚ་ཤེས་སོང་ངོ་། ད་སོ་ཨ་ནི་མར་ཀེ་ཊི་དུ་སོ། ཡ། ཡ་ཨ་ནི་ད་ནི་བ་ད་ད་རིང་གི་རའིཌ་དེ་ག་ནས་ད་རིང་ཕར་སི་ཊི་རའིཌ་ད་གུ་ར་གུ་རུ་གུ་ཅི་ར་ད་སུ་རད་ཀྱི་ད་ཅི་ར་ཨ་ནི་རའིཌ་ད་ནི་ཡུན་རིང་པོ་ཅིག་རེད་ད། ལོང་ཊའིམ། ད་ང་ཚོ་ད་ལྟ་ཀ་རེ་23་ནས་ལོ་ད་ལྡི་ལི་འགྲོ་རེད་ཡ། མ་རེད། རའིཌ་འགྲོ་རེད་ཡ། ལྡི་ལི་འགྲོ་རེད་ཡ། པར་ཊི་ཡོད་གི་ད། པར་ཊི་ཤིབ་ཊི་ཡོད་གི་ལས་ལྡི་ལི་འགྲོ་རེད་ཡ། རང་བཙན་ལེན་ཡ་ད་ང་ཚོ་གི། ས་ཏྲ་ག་ལ་བ་སུ་སོག་ས་ཏྲ་ག་ལ་སྐད་འགྲོ་བོར་ད་འུ་ཚོ་རང་བཙན་ལེན་ཡ་ད་ང་ཚོ། ཡ་ལ་སོན་ཏེ། ཡ་ཁ་ལག་ས་ར་བའོ་ན་ག་ནས་སང་ཉིན་ཡང་ང་ཚོ་དུ་མ་ཐོན་འགྲོ་རེད་ཨ་པེ་ཏེ་ཏེ་ཞུ་རོ། ལ་སོ། བོད་རྒྱལ་ལོ། རྒྱལ་ལོ། ཡ་ད་དགོང་དག་ཁ་ལག་ཅིག་ཟ་རོ་བ་སོ་སོ་ཞིག་ཨ་ནི་མ། ཨ་ནི་ངའི་ཁོ། ཨ་ནི་སང་ཉིན་ཡང་འགྲོ་དགོས་རེད། ང་ཚོ་འབྱོར་ཡོད་དུས་ཙམ་པ་སོ་སོའི་ཡང་དང་རེད། དེ་རིང་འདིར་དགོང་དག་ཞལ་ལག་རེད། དེ་རིང་བཞུགས་གནས་ཚང་མ་ལོ་དེ་བབ་ན་ང་ཚོ་ཁྲོམ་སའི་ཐོག་ནས་ཀྱི་གོ་སྒྲིག་གནང་དགོས་རེད། དེ་དུས་ང་ཚང་མས་ས་ཞིག་ཚང་མ་ལ་ཉིན་ཐོག་ནས་ཀྱི་གོ་སྒྲིག་གནང་དགོས་རེད། ཡ་ཐུགས་རྗེ་ཆེ་གསུངས་གནང་སྟེ། སྦག་སྦག་སྐོར་སྐྱོད་འགྲོ་བསྡད་ཡོད་ར། ཨ་ནི་ང་ཚོ་ས་གནས་ག་བ་ལ་འགྲོ་ས་ང་ཚོས་ཀྱི་ཐུགས་རྗེ་ཆེ་ཞུ་དང་མཉམ་པོ་ལ་དྲན་རྟེན་མཚོན་བྱེད་ལ་ང་ཚོ་རྒྱལ་དར་ཅིག་དང་ཕྱག་འཁྱེར་ས་གནས་ཆ་ཚང་ཕུལ་བསྡད་ཡོད། ཨ་དེ་ཚང་མ་ལ་ང་ཚོའི་བོད་ཀྱི་ཡོངས་རྫོགས་ཚོགས་གཙོ་གུ་རུ་རིན་པོ་ཆེ་མཆོག་ལ་ནི་ཕྱག་འཁྱེར་དེ་ཕུལ་རོགས་ཞུ་ཞུ་ཡིན། ཐུགས་རྗེ་ཆེ། ཕྱག་ཤུགས་ཆེ་ཙམ་གནང་། ཨོ་ཡ་ས་ཡི་ཇོ་ཇོ་ཡི་དེ་དུས་ཡོད་ད་གམ་དེ་དུས་ཡིན་པ་ལ། Oi guys, good morning. ད་ང་ཚོ་ཨ་ཡོ། དེ་དང་དེ་རོ་རུམ། ཨ་ནི། Morning ཐ་ཡོ། Good morning. ཡ་ཡ་ད་ད་ལྟ་འདི་ནི་ང་ཚོ་ད་ད་རེས་ག་པར་འགྲོ་ཡ་ལ་ས། ཨེམ་ད་བཱད། ཨེམ་ད་བཱད་བཱས་འགྲོ་ཡ་ནས་ཐུག་ད་ཆེ་ག་ད་ནམ་ལངས་མི་འདུག་ཟོག་ང་ཚོ་ལངས་པའི་དྲུག་པ་ལངས་པ། ད་དེ་ནི་ཕར་ཁྲོམ་ས་འགྲོ་ར། ཡ་ལགས་སོ། ད་ད་ནི་བྲེག་ཕ་སི། ཡ་ཨོ་ཁེ། ཨ་ནི་དེ་ཞལ་ལག་བྲེག་ཕ་སི་གི་དཔེ་ཡག་པོ་གྲ་སྒྲིག་བྱེད་ཤེས་རོ། ད་ཚང་མ་བ་ཡི་སུ་དེ་རི་བྲེག་ཕ་སི་ཨ་ནི་ཕ་གི་ནས་ནས་དཔེ་ཡག་པོ་བྱེད་སོ་དང་འོ་རོ། དཔེ་མ་སྲིད་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཁྱེད་རྣམ་པ་ཚང་མར་དཔེ་མ་སྲིད་ཐུགས་རྗེ་གནང་། ལགས་སོ། སྣེ་ལེན་བྱས་དཔེ་མ་སྲིད་ཐུགས་རྗེ་གནང་། ཇོ་ལགས་མཐོང་བ་འདི་བདེ་སྐྱིད་གླིང་ར། ཨོ་མཐོང་། ཨེམ་ད་བཱད་ཨ་ནི་ད་རིང་ཕ་གི་ཨེམ་ད་བཱད་སི་ཊེ་བྱས་རེད། ཨ་ནི་སར་བིས། ལགས་སོ། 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 པན་ཅར་ཆ་མིན། ཟས་ཀ་ཟུག་མེད་ན། ཊེན། ཨོ་གོ་ས་འདྲ། འདི་ཚང་མ་ཀློ་སི་ཞུ་རེད། ཧའི་ཝེ་ཀློ་སི་ཞུ། འདི་ད་དང་པོ་ཨེ་སི་ཊན་ཅིག་གི་ཚོགས་སོ་ཚོགས། འདི་དང་པོ་འདི་རེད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 ། ས་ར་ས་ལ་སེ། ཡར་གུ་ཇ་རཱཏ་से? हाँ, गुजराती। हाँ, કેમ છો? और मौज है। हाँ। 102 लंच है। 102 लंच है भैया, सब। अच्छा। ཡ་ངའི་ཅེན་སེཊ་ཁ་ཅིག་ན་སའོ་ལུ་ཡིན་པ། ཁ་ཅིག་འདི་རྙིང་པོ་ཞིག་ཏོ། དེ་དུ་གང་ས་འཇམ་ཆེ་ར། ཁ་སང་ཉིན་ལ་སར་བིས་སྦེང་ལོར་སར་བིས་ཤི་ར། ཁོ་གི་སྦག་སྦག་བཞག་དགོང་དག་ལེན་ག་ཤོག་ལ་ས་ལེན་ག་འགྲོ་ར། ཁོ་གི་གང་ཡག་པོ་ཤི་མི་འདུག་ཅེན་སེཊ་འདི་སེཊ་གཅིག་ག་ཅིག་བཟོས་རོ། སེཊ་གཅིག་ག་ཅིག་བཟོས་མི་འདུག ये साइड जाम हो गया। हाँ, ये साइड हो गया ना जाम। ད་ལྟ་ཁོའི་མེ་འདི་ཚ་བོ་བཏང་ཡ་ཚ་བོ་བཏང་། ཨ་ཤི་ནི་ཐོན་ཡ་ཆོ། འདི་འདི་འདི་ཐོན། འདི་བས་ཅང་ཕི་རི་ཇ་ཟེར། ये देखो, पूरा इतना जाम था। वो तो जाम हो ना। ཨོ་ཁེ། ད་ཡ་ཆེ་མ་ཞིག་མི་རེད་དེ། ད་ལྟ་འདི་དེ་ར་སི་ར་ཀེ་ཊི་ཨེམ་ཤོ་རུམ་ལ་10W50 འདི་རུམ་ལ་ཁོང་ཚོ་གི་ཆེ་ར་ཤོ་ལ་ས། ཨ་ནི་ཨིན་ཇིན་ཨོའིལ། ཨ་ཅེ་ནི་ངེད་གཉིས་ལ་མོ་ཊར་བླུག་དགོས་ར། མོ་ཊར་དགོས་ར། ད་ལྟའི་མོ་ཊར་རང་ཅག་ཨིན་ཇིན་ཨོའིལ་ཅན་ཞིག་བཞེངས་པ། ཨོ་ཡ། ད་ག་ས་འཁོར་ལོ་མི་འདུག་ཤི་ལི་གུ་རི་ལ་ངས་འཁོར་ལོ་ཅན་ཕྱིན་པ། རྒྱབ་ལོགས་འཁོར་ལོ་ཅན་ཕྱིན་སོང་པ། མདུན་འཁོར་ལོ་རིམ་བེན་ཆ་དོ་དེ་ཚོ་བཟོས་མ་ཟད། འཁོར་ལོ་90་ལོ་ན་གར་འདུག་ཨ། མདུན་རང་དེ་ག་རེ་རེད་དུས་གར་ཆ་དོ། ཨོ་ཡེ་ད་ད་རེས་ལམ་ཁ་ལ་ཧའི་ཝེ་ད་འགྲོ་འགྲོ་འགྲོ་ད་ད་རེས་པྲོབ་ལེམ་ཅན་ཡོད་ཅོ། འཁོར་ལོ་དུས་གང་ས་མེད་བབ་ལིང་ཆ། འཁོར་ལོ་མི་འདུག་འཁོར་ལོ་རེད། ད་འཁོར་ལོ་གསར་པ་རེད། ཨོ་ཁེ། དེ་འཁོར་ལོ་འདི་ཀི་གང་ས་ཐོག་འགྲོ་ས་ཤི། གར་སྟངས་ནོར་མ་ནོར་ག་ནི། ད་ད་ནི་གསར་པ་དེ་ག་ད་གསར་པ། ཡ་ཀའི་དེ་ཀའི་ཉེ་རུ། དེ་མ་ཁ་ར་བཟོས་རུ་མི་འདུག་ཁ་སང་འཁོར་ལོ་90་ལོན་འཁོར་ལོ་གར་ཞིག་ཤི་ལི་གུ་རི་རུ་འཁོར་ལོ་རྒྱབ་ལོགས་འཁོར་ལོ། अहमदाबाद, अहमदाबाद। Hello, hello. བདེ་ལེགས་དང་ཆབས་ཅིག་ཨ་ནི་དེ་རིང་དེ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་སྐོར་སྐྱོད་པ་རྣམ་པ། རྒྱ་གར་རྒྱལ་ཡོངས་ཆོས་འཁོར་རེ་ལི་ནང་ལ་ཨ་ནི་སྐུ་མཉམ་ཞུགས་གནང་ནས་དེ་རིང་དེ་ང་རང་ཚོ་ས་གནས་ཨེམ་དཱ་བཱད་ལ་དུས་འབྱོར་གནང་ཡོད་རེད། ནས་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་ང་ཚོ་སྤྱི་ཚོགས་དྲ་ལམ་གྱི་ཤུགས་ཆེན་པོ་ཡིན་ཙང་ཨ་ནི་ཁོ་རང་ཚོ་རྣམ་པ་ཨ་ནི་ཐོག་མ་ང་རང་ཚོ་བོད་རྒྱ་གཉིས་ཀྱི་ས་མཚམས་ཨ་རུ་ན་ཅལ་པར་དེཤ་མངའ་སྡེ་གི་ཨ་ནི་ས་མཚམས་འབུམ་ལ་ལ་ནས་ཐོག་མར་2024ཟླ་བ་11པའི་ཚེས་22ནས་འགོ་བཙུགས་ཏེ་རྒྱ་གར་རྒྱལ་ཡོངས་མངའ་སྡེ་20དང་ཀི་ལོ་མི་ཊར་སྟོང་ཕྲག་20ལྷག་ཙམ་གྱི་དེ་རེད། ཡོང་བསྡད་པའི་སྐབས་ལ་ལམ་ཐག་རིང་པོ་ཡིན་དུས་ཙམ་པ་ལ་ཨ་སམ་གོ་ཝ་ཊི་མ་སླེབས་གོང་ལ་ང་ཚོས་ཀྱི་འཐབ་གྲོགས་གཅིག་སྦག་སྦག་བརྡབ་སྐྱོན་བྱས་རྗེས་ཟླ་བ་གཅིག་མ་ཟིན་ཅིག་ག་ཚོད་ངལ་གསོ་གནང་དགོས་པའི་གནས་སྟངས་བྱུང་བ་རེད། ཁ་སང་སུ་རད་ནས་བྱས་ད་ང་ཚོ་མཉམ་དུ་བྱས་རྗེས་ད་ལྟ་དེ་མཉམ་ཞུགས་བྱས་རྗེས་ནས་འགྲོ་བཞིན་པའི་སྒང་། ང་ཚོའི་སྦག་སྦག་གི་དབུ་ཁྲིད་མཁན་གྱི་རུ་དཔོན་འགོ་ཁྲིད་བྱེད་མཁན་གྱི་ཨབ་རྒན་ལགས་ཆ་མཚོན་པ་ཡིན་ན་ཨོ་རི་ས་ཆ་ཏིས་གྷར་ནས་ཡར་འཛུལ་ཡོང་བའི་སྐབས་ལ་ལམ་ཁ་ལ་ཁྱི་ཞིག་ཐོབ་རྒྱག་གྱོན་བྱས་ཅིག་ལམ་ཁ་བརྡབ་སྐྱོན་བྱུང་བ་རེད། བརྡབ་སྐྱོན་བྱུང་རྗེས་ཙམ་པ་ལ་བྷུ་ནེ་ཤྭར་ནས་བྱས་ནས་གནམ་གྲུ་ནས་ད་ལྟ་སྦེང་ལོར་ལ་ཕྱིན། ཉི་མ་གཉིས་གསུམ་ཅིག་ངལ་གསོ་བརྒྱབ་བྱས་ནས་ད་ལྟ་ཡིན་ན་ལག་པ་ཡག་པོ་དྲག་མེད། དེ་མེད་ནས་ཀྱང་སོ་སོའི་གི་འགན་དེ་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་སྣེ་ཁྲིད་ཡས་འགན་ཆེ་བརྩིས། སོ་སོའི་གི་ནུས་པ་ལས་འཐབ་རྩོད་ཀྱི་ལས་འགུལ་དེ་འགན་ཆེ་བརྩིས་བྱས་ནས་ད་ལྟ་མེད་ཀྱང་ང་ཚོ་མདུན་སྐྱོད་བྱས་བྱས་ནས་འགྲོ་བཞིན་པ་དེ་དུས་ང་ཚོ་ལས་འགུལ་ནང་ཡོད་དེ་ངས་ཚང་མ་ལོག་གི་ད་ཆའི་བོད་དོན་འཐབ་རྩོད་བསམ་བློ་བཞག་པའི་ཐོག་ནས་ས་ཚིགས་ག་པ་ཡིན་པའི་ནས་ཀྱང་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་བསམ་བློ་ཡོད་པའི་ཐོག་ནས་ཀྱང་ད་ཆའི་སྐུ་ངལ་རྒྱབ་བྱས་ནས་སྐུ་ངལ་སྐྱོན་བྱས་ནས་ལས་འགུལ་འགྲོ་བཞིན་པ་ཆགས་བསྡད་ཡོད་ཟེར། དེ་གསུངས་བྱས་ནས་དེ་རྒྱབ་སྐྱོར་གནང་བ་དེ་ལ་བཅོས་མིན་གྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་བསྔགས་བརྗོད་ཞུ། དེ་ནས་ང་ཚོ་སྦག་སྦག་བཏང་མཁན་ཚང་མ་ལོ་ཉིན་མཚན་མ་སྡོད་བྱས་བྱས་ནས་གངས་ཅན་འགྲོ་བསྡད་པའི་སྐབས་ལ་ཉི་མ་རྟག་པར་ང་ཚོ་ཉལ་ཁང་ནང་འཛོམས་ཡོང་བའི་སྐབས་ལ་གངས་ཅན་ཆུ་ཚོད་མང་པོ་སྦག་སྦག་བཏང་བྱས་ནས་དཀའ་ངལ་ཁག་ཏུ་བ་ཅིག་ཐང་ཆད་ཡོད་དེ། དེ་བས་ནས་ང་ཚོ་ནང་ཁུལ་སྐད་ཆ་བཤད་ཡོང་སྐབས་ཁོང་རྣམ་པ་ཚོ་ཚང་མས་ག་རེ་གསུངས་ཡོང་གི་འདུག་ཞུས་པ་ཡིན་ན། ཨོ་ང་དེ་རིང་འདིར་སྦག་སྦག་བཏང་བྱས་འགྲོ་བའི་སྐབས་ལ་བོད་མི་འདི་མཇལ་བའི་སྐབས་ཁྲོམ་ས་འདིའི་ནང་བོད་རིགས་མང་ཚོགས་ཁོང་རྣམ་པ་ཚོས་ང་ཚོ་ལ་དགའ་བསུ་བཏང་སོང་ལ། ང་ཚོ་ལ་བསྔགས་བརྗོད་བཏང་སོང་ལ། འདི་ཚང་མ་ལོ་ང་ཚོ་ཚང་མ་ལོ་གི་ཐང་གསོ་ཡས་ཅིག་དང་སེམས་ཤུགས་འཕར་ཡས་ཀྱི་འཕར་གཞི་ཆགས་ཡོང་གི་འདུག་ཟེར་ནས་ཞུས་ཡིན། དེ་འདུག་རྣམ་པ་ཚོ་ཚང་མས་ཀྱི་དེ་རིང་འདིར་རྣམ་པ་ཚོས་དང་དུ་བླངས་ཅིག་རོགས། དེ་འཐུས་མི་རྣམ་པ་ཚོས་ཀྱི་གསལ་བསྒྲགས་བཏང་བ་ནས་རྣམ་པ་ཚོས་མང་ཚོགས་ཐོག་ནས་ཀྱི་དང་དུ་བླངས་ཅིག་ནས་ཕེབས་པ་འདི་ལ་ང་ཚོའི་ངོས་ནས་ཀྱི་སྤོབས་པ་སེམས་ཤུགས་འཕར། དེ་ཚོ་ཚང་མ་ལོ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་རང་བཙན་གྱི་བདེན་མཐའ་གང་ནས་མྱུར་དུ་གསལ་ཅིང་གཞིས་བྱེས་བོད་མི་གང་ནས་མྱུར་དུ་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་བཅས་བོད་རྒྱལ་ལོ། ཐུགས་རྗེ་ཆེ་ཞུ་ཡིན། ཧ་ལོ། ད་ལྟ་ཚོགས་གཙོ་མཆོག་ལ་ད་ལྟ་ང་ཚོ་གི་ལས་འགུལ་སྐོར་ལ་གསལ་བཤད་གནང་བ་དང་། ཨ་ནི་ད་ལྟ་བོད་ནང་གི་གནས་སྟངས་དང་ཨ་ནི་ཛ་དྲག་ད་ལྟ་གང་དང་གང་འགྲོ་བ་དེ་མི་མང་ལ་གསལ་བཤད་གནང་བ་དང་། ཨ་ནི་གསར་འགོད་པ་ལ་གསལ་བཤད་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ཚོགས་འཛོམས་འདི་ལ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་སྐོར་སྐྱོད་པ་ཡོངས་ལ་སོ་སོ་ད་ནང་མི་རེད། སོ་སོ་ལུས་སྲོག་ཡོངས་རྫོགས་ཅིག་འདུག་སེ་བཏང་ནས་བོད་རྩ་དོན་དོན་དག་ལ་འདུག་སེ་ད་རྒྱ་གར་རྒྱལ་ཡོངས་སུ་སྐོར་སྐྱོད་ཕེབས་གནང་གི་ཡོད་རེད། ཨ་ནི་ང་ཚོ་ཨེམ་དཱ་བཱད་ཀྱི་མི་མང་ཡོངས་ཀྱིས་ད་ལྟ་རྣམ་པ་ཚོ་ལམ་ཁ་ལ་བར་ཆད་མ་ཡོང་བའི་ད་དེ་འདྲ་ཞིག་ཏུ་མཆོད་མེ་རྒྱབ་སྐྱོར་ཅིག་དང་འདུག་སེ་མ་ཎི་གང་མང་མང་ཅིག་འདུག་སེ་ས་ཡ་དེ་རིང་ཚེས་པ་15སོང་ཙང་འདུག་སེ་ང་ཚོས་གོ་སྒྲིག་ཞུས་གནང་ཡོད། ཨ་ནི་ང་ཚོ་ད་ལྟ་ཚོགས་མི་ཡོངས་ཀྱིས་ད་སྨན་བཅོས་ཀྱི་སོ་སོ་ཞལ་འདེབས་ཅིག་འདུག་སེ་སོ་སོ་རང་ངོས་ནས་འདུག་སེ་ཕུལ་སོང་། འདི་ང་ཚོ་ཚོགས་གཙོ་མཆོག་ལ་འདུག་སེ་ཕུལ་གནང་ཞུ་ཡ་ཡིན། ཁྱོན་བསྡོམས་ད་ལྟ་ང་ཚོའི་དངུལ་འདི་གའི་རྣམ་པ་ཚོ་གི་འདུག་སེ་རང་ཅིག་གསོལ་གི་ད་མ་རེད་དེ། ཡིན་ནའི་ལམ་ཁ་ལ་འདུག་སེ་ཕུལ་གི་འདུག་ད་ལྟ་བར་ཚོགས་གཙོའི་བརྒྱུད་ནས་ནི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ལ་འདུག་སེ་ཕུལ་གནང་རོགས་ཞུ་ཡ་ཡིན། ནི་ཡང་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཆེ། དེ་དུས་ཙམ་ལ་ད་ཅི་ཞུས་པ་ནང་བཞིན་ང་ཚོ་ལམ་ཁ་ད་ལྟ་དེ་འགྲོ་སོང་དེ་གའི་འགྲོ་སོང་ཆེན་པོ་ཞིག་ཐོན་རེད། ཁྱེད་ཚོ་རྣམ་པ་ཚོ་བོད་རིགས་མང་ཚོགས་ཀྱི་མ་བསྐུལ་དང་བླངས་བྱས་ལྷ་ས་ནས་རྣམ་པ་ཚོས་ཞལ་འདེབས་གནང་ཞུ་སྒྲུབ་བྱ། དེ་དུས་ཚོགས་གཙོ་ཡོད་པའི་འཐུས་མི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ཅི་ཞལ་འདེབས་གནང་མ་ཐུབ་པའི་ཡིན་པ་ལ་གོ་སྐབས་མ་བྱུང་བ་དེ་འདྲ་བྱུང་ཟེར་ན་རྣམ་པ་ཚོ་གནང་བའི་ཡིན་ན་ང་ཚོ་ཐུགས་ཕན་གསོ་བ་ཡོང་ས་རེད་ཟེར་ཞུ་ཡ་གཅིག་ཡིན། ཞུ་11། 11། ཨམ་ལོ་ག་པར་ཕེབས། ང་ཚོ་ནང་ལོགས་རེད། ཨ་འདི་ག་པར་འགྲིག་རེད་ད། ནང་ག་པར་ཏིས་དེ་ད། རེད་པས། ཨམ་ལགས་ག་ནས། མོན་གྷོ། ཨ་ལེ་མོན་གྷོ། ཁྲོམ་ས་གཞན་པ་ཡོད་རེད། ཡ་ཡ། ཡ་ཡ། ཨ་དུ་སི་ནི་ཁྲོམ་ས་ཊུར་ཏིས་ཤིའུ་ར། ད་འདི་ལ་མ་ལ་ཁྱི་ལ་མ་ལ། ཨ་ནི་ང་ཚོ་དེ་མ་ན་ལི་ནས་འདུག་ལ་ར། ང་ནི་ཅེས་མཐོང་མ་ཡོང་མི་སྲིད། མ་ན་ལི་ནས་འདུག་ཡ། གཞན་པ་མ་ན་ལི་ནས་སུ་ཡོད་རེད། ཡོད་རེད། ཉི་མ་ཡོད་རེད། བསྟན་སྒྲོལ་མ་ཡོད་རེད། ཡོད་རེད། དེ་ནི་ང་འོང་ཞིག་ཡོད་རེད། ང་ཚོ་ཁྱིམ་མཚེས་མང་པོ་ཡོད། རེད་རེད། ད་ཁྲོམ་ས་ཞིག་སྐོར་ར་སྐོར་ལེ་འོང་། རེད་རེད། ཡིན་མ་ག་ནི་མ་སི་ཊར་ཊི་རེད། དེ་ནི་ཨེ་བིན། ཡ་ཡ། C2། ཡ་ཡ་ཡ། ཨོ་ཀེ། ཡ་ཨེ་བིན་འགོ་བཙུགས་ར། ད་དེ་མ་འགྲོ་ར། Oh my god། ད་དུ་ཤིན་ད་ཁྲོམ་ས་ཨ་ནི་འདུག་ཇེ་ཀེཊ། པུ་ར་ཇེ་ཀེཊ། ཨོ་ཀེ། ཡ་ལགས་སོ། ད་ཨེམ་དཱ་བཱད་ཀྱི་ཁྲོམ་ས་ཊུར་ཅིག་བྱེད་དགོས་ལེ། ཨེམ་དཱ་བཱད། ཝེ། ཨམ་བི་ཨམ་བི། ཡ། བོད་འགྲོ་མི་བོད་ས་མཚམས་འགྲོ་ནོ། ཁྱོད་ག་དེ་སོང་གི། ཨ་སུ་ད་དེ་ཚོང་། ད་གོམ་པ་རྒྱུན་མ་སོང་ཞིག་ལས་ར་དེ་སྐྱོ་པོ་སྐྱོ་འགྲོ་ཡིན་དེ་ཁྲོམ་ས་མང་པོ་འདུག་ལོ། ཁེ། གཅིག་ཇེ་ཀེཊ། ལོ། ད་ཨི་ཨེཕ་ན་ཡིན་ད། ཨི་ཨེཕ་ན། ཨི་ཨེཕ་ནང་ལོགས་ད་འདུག་སེམས་སྤྲོ་གི་འདུག་ཨེམ་དཱ་བཱད། ཨེམ་དཱ་བཱད། དེ་ལས་ག་ནས་ག་ནས། དྷ་རམ་ས་ལ་ནས། དྷ་རམ་ས་ལ། ཁ་ཤས་ཁྱེད་རང་གི་ལོག་མང་ས་ཡོད། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཚོང་ད་ལ་ག་དུས་བཞག་གོ། ཏ་རིག་29་ལ་ཟེར། ཏ་རིག་29་འདི་ཏ་རིག་29། ཨ་ལེ་ལ་སོ། ཡ་ཡ་ཐེང་། ཇེ་ཀེཊ། ཨོ་ཇེ་ཀེཊ། ད་ཇེ་ས་ས། ཨའི་ཇེ། ཨའི་ཇེ། ད་ལེ་ག་ནས་ཡ་ལ། ཀོ་ལེ་ག་ཤེས་བྱ། ཀོ་ལེ་ག། སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཇེ་ཀེཊ་འོང་འདུག་བཀྲ་ཤིས་བདེ་ལེགས། ཡ་ཨོ་ཁེ་ག་སྟངས་སུ་དེ་དགོང་དག་ཁ་ལག་དགོང་དག་ཁ་ལག་ང་ནི་བེད་ཟེར་གི། ང་ཚོ་ཏོག་ཙང་ད་དོ། ཡོད་ཞིམ་པོ། ཁྱེད་ཚོ་ཞིམ་པོ་ཞུ། ཨ་ནི། ཨོ་དེ་གནམ་ཐང་འགྲམ་ལ་སོ་རེད། ཨ་འདི་ཨེམ་དཱ་བཱད་དེ་ཁྲོམ་ས་རྒྱབ་ལོགས་ལ། འདི་བིའུ་འདི་ལེགས་མ་རེད་ལེ། ད་གནམ་གྲུ་ཛུམ་ཐེངས་ར་མོ་བལ་ཡག་པོ་ཐེངས། ཨ་འདི། ཁྲོམ་ས་རྒྱབ་ལོགས་འདི་བིའུ་འདི། ཆུ་ཆེ། ཨ་འདི་དེ་ཕེ་སི་ཊི་བལ་རུ་ཆུ་འདི། བོད་རྒྱལ་ལོ། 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 ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཅི་འདྲ། དཀའ་ལས་འདུག་སྐྱིད་པོ་འདུག་འཚོ་བ་ཡག་པོ་འདུག་ཐང་ཆད་འདུག་གཉིད་ཚོགས་རྒྱག་འདུག་ཡ་ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ལགས་སོ། ཨ་ནི་སང་ཉིན་གྱི་དེ་དུ་ར་ནི་དུས་ཚོད་ར་ནི་དེ་བ་ཡོང་བ་ཡོང་བ་མ་རེད། ལགས་སོ། ཡ་ལགས་སོ། ལགས་སོ། ཡ་ལགས་སོ། ཚང་མ་ལ། ལགས་སོ། Thank you, visit again. ལགས་སོ། ཨ་ནི་ད་ནི་མར་ཀེཊ་ཊུར་དུ་ཐོན་ར། ལགས་སོ། ཨ་ནི་ངེད་ཚོ་དེ་གར་ཙམ་བཞག།